ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། 2008་ཀྱི་ལོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཚོགས་ཡོད་པ་རེད། སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ལེགས་འགྲུབ་ཡོང་བ་གི་ཆེད་དུ། གཞུང་དང་ལྟ་བ་མི་མཐུན་མཁན་མང་པོ་ཅིག་འཛིན་བཟུང་བཙོན་འཇུག་བྱས་འདུག་དེའི་ཁོངས་ཀྱི་གཅིག་ཡིན་ན་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཕབ་སྐྲུན་བྱེད་མཁན་དོན་གྲུབ་དབང་ཆེན་ལགས་ཡིན་པ་རེད། 2008་ཀྱི་ལོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འཚོགས་ལ་ཉེ་བའི་སྐབས་དེ་ཡིན་ན། དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་རྣམ་གཉིས་ཀྱིས་བོད་ནང་གི་ས་ཁུལ་མང་བོ་ཞིག་ལ་གསང་སྟབས་ཀྱིས་སྐོར་སྐྱོད་བྱས་ཏེ། ས་གནས་མང་ཚོགས་ལ་པེ་ཅིན་དུ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འདོད་མོས་ཡོད་མེད་དང་། བོད་ནང་གི་དངོས་ཡོད་གནས་སྟངས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། གཞིས་བྱེས་བོད་མི་ཚོ་ལ་དད་པ་དམ་ཚིག་གང་འདྲ་ཡོད་མེད་བཅས་ཀྱི་སྐོར་ལ་གློག་བརྙན་ཕབ་སྐྲུན་བྱས་པར་བརྟེན། 2008་ལོ་གི་ཕྱི་ཟླ་3་པའི་ཚེས་26་ཉིན། རྒྱ་ནག་གཞུང་གི་ཉེན་རྟོག་པས་མཚོ་སྔོན་ཟི་ལིང་གྲོང་ཁྱེར་ནས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་ཏེ། ལོ་6་གི་རིང་བཙོན་འཇུག་ཁྲིམས་ཐག་བཅད་ནས། ཟི་ལིང་གི་བཙོན་ཁང་ཞིག་གི་ནང་དུ་ད་ལོ་6་གི་རིང་སྡུག་སྦྱོང་མནར་གཅོད་མྱངས་ཡོད་པ་རེད། 2014་ལོ་གི་ཕྱི་ཟླ་6་པའི་ཚེས་5་ཉིན་བཙོན་དུས་ཚང་ནས་ཁོང་གློད་གྲོལ་བཏང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་དཀའ་སྡུག་དང་ཉེན་ཚབས་ཆེན་པོའི་ངང་བྲོས་བྱོལ་བརྒྱུད་ནས། 2017་ལོ་གི་ཕྱི་ཟླ་12་པའི་ཚེས་25་ཉིན་ཨ་མི་རི་ཀའི་ནང་བདེ་བར་འབྱོར་ནས། ཁོང་གི་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཞི། 2012་ལོ་ནས་ཨ་མི་རི་ཀའི་ནང་ལ་ཆབ་སྲིད་ཀྱི་སྐྱབས་བཅོལ་བྱས་ཏེ། སན་ཧྥན་སི་སི་ཀོ་གྲོང་ཁྱེར་ནང་གནས་སྡོད་བྱས་ཡོད་པའི་ཁོང་བཟའ་མི་རྣམས་ལྷན་འཛོམས་བྱུང་ཡོད་པ་རེད། དེ་རིང་ཡིན་ན་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཕབ་སྐྲུན་བྱེད་མཁན་དོན་གྲུབ་དབང་ཆེན་ལགས་དང་། ཡང་འཇིགས་བྲལ་ཞེས་པའི་གློག་བརྙན་རྒྱལ་སྤྱིའི་ནང་འགྲེམས་སྤེལ་བྱེད་མཁན་དང་། དེ་བཞིན་དོན་གྲུབ་དབང་ཆེན་བཙོན་ཁང་ནང་དུ་གློད་གྲོལ་ཡོང་བའི་ཆེད་དུ། རྒྱལ་སྤྱིའི་ནང་ལས་འགུལ་སྤེལ་མཁན་གྱི་གཙོ་བོ་གྲས། ཁོང་གི་ཕ་མ་གཉིས་སྤུན་མཆེད་ཡིན་པའི་འཇམ་དབྱངས་ཚུལ་ཁྲིམས་ལགས་རྣམ་པ་གཉིས་ཀ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ཡོད། རྣམ་པ་གཉིས་ཀ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དོན་གྲུབ་དབང་ཆེན་ལགས། ད་ཁྱེད་རང་ཡིན་ན་ཅིག་བཙོན་ཁང་ནང་ནས་རྒྱུན་རིང་པོ་ཅིག་བཞུགས་པ་རེད། ད་ཙང་ཡིན་ན་ད་ཁྱོད་བཙོན་ཁང་ནང་ནས་ཕྱི་ལོགས་ལ་ཕེབས་ནས་ཅིག་བོད་ཀྱི་གསར་འགྱུར་བརྒྱུད་ལམ་ལ་བཅར་འདྲི་དེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་ཐོག་མ་དེ་སྤྲད་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་མཉམ་དུ། ད་ཁྱེད་རང་གི་དེང་སང་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད། ད་བཙོན་ཁང་ནང་ནས་མར་ཡོང་ནས་ད་སྨན་ཁང་ན་ཟི་ལིང་གི་ད་མང་སྨན་ཁང་གཉིས་པ་ན་སོང་ནི་རེད། གཉིས་པ་ནང་ནས་ད་བརྟག་དཔྱད་ཀྱི་ད་ཚོ་ད་ནད་མ་འདྲ་བ་ད་སྣ་ཁ་11་དང་ཟིག་དང་ཟིག་གི་ནང་ད་གཙོ་བོ་ཆུན་པ་གི་ནད་དེ་ད་སྨན་མང་ཟིག་ཟ་ས་མི་འཇུག་གི། དེ་གི་ད་གཙོ་བོ་འོ་སྨན་ཟོས་ནི་རེད། འོ་སྨན་ལོ་3་འདྲ་ཟིག་ཟོས་ཏེ་ད་འདི་ཡོང་ཚེ་ཐུག་གི་འོ་སྨན་ཟོས་དེ་ནི་རེད། དེ་གི་ད་འདི་ཡོང་བའི་སྨན་ཁང་ལ་དུ་མོ་ད་བརྟག་དཔྱད་ལ་དུ་མོ་ཅང་ཡེད་ཐུབ་ནི་མ་རེད། ད་ད་རུང་གི་འདི་ཅིག་སྣ་ལ་དུ་མོ་ཟོས་ན་ཅིག་ཚུགས་གོ་ན་ད་མགོ་ཅིག་མི་བདེ་ནི་འདྲ་མ། ད་ཅིག་ཧུ་ཀ་ལ་དུ་མོ་ཅིག་ཧུ་ཅུར་ལངས་ནི་འདྲ་མ། ད་དུ་མོ་གི་ད་བོ་ཅིག་གེ་ཡོད་གི། དེ་མ་ཟད་ད་གཞན་ད་ད་བོ་བརྟག་དཔྱད་བྱེད་ནི་མ་རེད་ད། རེད། ད་ཨ་མི་རི་ཀ་ཡོང་ནས་ད་བོ་བརྟག་དཔྱད་བྱེད་ཐུབ་བརྟག་དཔྱད་བྱེད་ཐུབ་ནི་མ་རེད། རེད། ད་ཁྱོད་བཙོན་ཁང་ནས་ལྷོད་ལས་ལོ་3-4་ཟིག་ག་ད་སྤྱི་ཚོགས་ཐོག་ནས་བསྡད་ཡ་རེད། ཉེ་ཆར་ན་ད་ཧོབ་ཏེ་ཁ་ལ་ཨ་མི་རི་ཀ་ནང་བཙན་བྱོལ་དུ་ཕེབས་བཞག་རེད། ད་དེ་ག་འདྲ་བྱས་ནས་ཡོང་བ་རེད། ད་དེ་ད་ཉེན་ད་ཅིག་འགྲོ་སོང་མང་པོ་ཅིག་བཏང་ཡོད་པ་རེད། ལགས་སོ། ཨ་ནི་ཅིག་ད་ཅིག་ཉེན་ཁ་དང་ད་དཀའ་ངལ་ཅིག་མང་པོ་ཟིག་བརྒྱུད་ནས་ད་ཉིན་མང་ཟིག་གི་ཅིག་རོགས་པ་ལ་བརྟེན་ནས་འདུག་ཡོང་རྒྱུ་རེད། རེད། འཇམ་དབྱངས་ཚུལ་ཁྲིམས་ལགས། ཁྱེད་རང་དེ་སྐོར་ངོ་སྤྲོད་ཅིག་བྱེད་ར། ཅིག་བྱེད་བདེ་བོ་ཡོད་ན། ད་རྩ་བའི་ཆ་ནས་དེ་མོ་ཟིག་རེད། ད་ཐོག་དང་པོ་ཁུ་གེ་མ་ར་གློད་གྲོལ་བཏང་ཡོད། ད་ཅང་མ་འགོར་བའི་སྒང་ཟླ་བ་8་པ་ནང་ཟིག་ག་ང་ཆོས་2014་གི་ཟླ་བ་8་པ་ནང་ཟིག་ག་ད་ཨ་རི་གཞུང་གི་ཅིག་ཁུ་གེ་བཅར་འདྲི་ཟིག་བྱས། དེ་གི་གོ་སྐབས་དེ་ད་ང་ཆོ་རེ་བ་འདྲ་བོ་ཆེན་པོ་ཟིག་བརྒྱབ་པ་རེད། ད་གཞུང་མང་ཟིག་ག་འབྲེལ་བ་ཞུས་པ་རེད། ད་དེ་འདྲའི་སྒང་ནས་ད་ལོ་3་རག་པ་ད་འགུལ་སྐྱོད་འདྲ་མོ་ཐེབས་མ་ཐུབ་ནི་རེད། ད་དྲང་མོ་བཤད་ན། ད་དེ་ད་ཚོ་ད་ཨ་རི་གཞུང་གི་ཅིག་བྱེད་མ་ཐུབ་པའི་སྒང་ལ་ད་ཅིག་ད་དེ་དཀའ་ངལ་ཟིག་ཡོད་དུས་ཙམ་པ། ད་ང་ཚོ་ད་ལོ་2་འདྲ་ཟིག་གི་སྒང་ནས་གྲ་སྒྲིག་འདྲ་བའི་གང་ལ་གང་འཚམ་ཟིག་བྱས། དེ་ནས་རིམ་པས་ད་ཉེ་ཆར་གི་ད་ཕྱི་ཟླ་10་11་གི་ནང་ད་འགྲོ་སོང་ཕོན་ཆེན་དང་ད་ནང་བཞིན་གི་ཐབས་ཤེས་འདྲ་མིན་ལ་བརྟེན་ནས་ད་གཞུང་ད་ཚོགས་པ་ད་ཉེ་བར་མང་ཟིག་གི་རྒྱབ་སྐྱོར་དང་རོགས་རམ་དེ་འདྲ་ཞིག་གི་འོག་ནས་ད་ཁོ་རང་ད་འདི་གི་ནང་མི་འཛོམས་མཉམ་དུ་འཛོམས་ནི་རེད། ཨ་ནི་གོ་སྐབས་འདི་བརྒྱུད་ཅིག་ངས་ད་ལྟ་ང་རང་ཚོ་ནང་མི་ཚོ་ཆ་ནས་འདྲ་ད་ཁོ་རང་ང་ཚོ་ཚང་མའི་ངོས་ནས་ཨ་ནི་རོགས་པ་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་དེ། ལགས་སོ། ད་གང་ལྟར་ཀྱང་ཁྱེད་རང་བདེ་བླག་ངང་ཨ་མི་རི་ཀ་ལ་འབྱོར་ནས་ནང་མི་ལྷན་འཛོམས་བྱུང་ནས། ད་འདི་ལ་ཅིག་བོད་ཀྱི་སྤྱི་ཚོགས་ཙམ་མ་རེད། ཁྱེད་རང་ལ་རྒྱལ་སྤྱིའི་སྒང་ནས་ལྟ་ནས་ད་ལྟ་བ་མང་པོ་ཅིག་ཡོད་ནི་རེད། ད་ཁོ་རང་ཚོ་ཚང་མ་གིས་ཁྱོད་ལ་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མི་ཚང་མ་ཡིན་ན་བློ་བདེ་བོ་ཅིག་བྱུང་ཡོད་ཀྱི་རེད། ཨ་ནི་ཁྱེད་རང་ད་ཨ་རི་ལ་ཕེབས་ཕྱིན་ནས་ནང་མི་ཚང་མ་འཛོམས་དུས་སྒང་ག་འདྲ་ཅིག་བྱུང་སོང་། ད་དེ་ད་ཅིག་ད་དགའ་སྐྱོ་འདྲེས་མ་གི་ཚོར་བ་ཟིག་རང་བཞིན་གྱིས་ཡོང་གི་འདུག་ད་ཅིག་རང་གི་ཕ་ཡུལ་དང་ཨ་ནི་གཉེན་ཉེ་གྲོགས་པོ་ཚང་མ་ད་མི་འདོད་བཞིན་དུ་བརྒྱུད་ནས་བསྐྱུར་ནས། ཨ་ནི་ཉེན་ཁ་དང་ད་དཀའ་ངལ་མང་ཟིག་མ་འཛེམ་ལ། ཨ་ནི་རོགས་པ་མང་པོ་ཟིག་གིས་ད་རོགས་པ་མང་པོ་ཟིག་གིས་རྒྱབ་སྐྱོར་ལ་བརྟེན་ནས་ད་ཨ་རི་ནང་བདེ་བླག་གི་འབྱོར་ནས་ནང་མི་ཚང་མ་ལྷན་འཛོམས་བྱུང་བ་དེ་ད་ཧ་ཅང་གི་དགའ་བོ་བྱུང་། ད་ལོ་མང་པོ་ཅིག་ལ་ཅིག་དོགས་ཟོན་དང་ཞེད་སྣང་དངངས་སྐྲག་གི་ནང་ནས་བསྡད་པའི་དེའི་མཇུག་དེ་ད་རྫོགས་པ་རེད། ཡིན་པ་ཡིན་ནའང་ད་བོད་ནང་གི་ཅིག་གྲོགས་པོ་དང་དེ་ཚོ་ད་འོང་ད་དམར་ཤོག་གཞུང་གི་དམ་དྲག་དང་གདུག་རྩུབ་འོག་ནས་ད་འོང་མུ་མཐུད་དུ་ལུས་པ་དེ་ཡང་བསམ་བློ་ཅིག་བཏང་ན་ཡང་ཧ་ཅང་གི་སྐྱོ་ནི་ཟིག་རེད། རེད། ད་ཁྱེད་རང་ན་2008་གི་ལོ་རྒྱ་ནག་གིས་འཛིན་བཟུང་བྱས་ཡ་རེད། ད་འཛིན་བཟུང་བྱས་པ་དེ་ཡོངས་གྲགས་ཀྱི་འཇིགས་བྲལ་ཟེར་བའི་གློག་བརྙན་དེ་བཟོས་ནས་ད་འཛིན་བཟུང་བྱས་པ་ཅིག་ཡིན་དུས་ཁྱོད་ཐེངས་དང་པོ་འཇིགས་བྲལ་ཟེར་བའི་གློག་བརྙན་དེ་ག་འདྲ་བྱས་ནས་བཟོས་ཡ་རེད། དེ་ངོ་སྤྲོད་མདོར་བསྡུས་ཤིག་བྱེད་ར། ད་ཐེངས་དང་པོ་འཇིགས་བྲལ་དེ་ད་ཅིག་ཁུ་ཆོ་གི་འདི་ད་རྒྱ་གི་ནང་ལོགས་ནས་ཡིན་གྱི་ན་ད་ཁུ་ཆོ་གི་གཞུང་འོག་གི་ནང་ནས་ད་ཅིག་ཆོས་དད་རང་དབང་ལ་ད་སྨྲ་བརྗོད་རང་དབང་ཡོད་པ་ད་འགྲོ་བ་མིའི་ཐོབ་ཐང་ཡོད་པ་ད་དེ་མང་པོ་ད་ཅིག་རྒྱལ་ཁབ་ག་ས་གང་བསྒྲགས་གོ་ནི་རེད། ལྷག་པར་དུ་ཁུ་ཆོ་ད་འདི་ཨོ་ལིམ་པིག་གི་རྩེད་འགྲན་འདི་ཚོགས་རྒྱུ་གི་སྐབས་ལ་ད་རྒྱ་ནང་ལ་ཁུ་ཆོ་གི་དེ་མོ་མང་ཟིག་ཁས་བླངས་ནི་རེད། ཁས་བླངས་ཀྱི་ད་རྩ་བོ་ཆོ་གི་འོག་གི་ནང་ན་ད་དེ་མོ་གི་གཞུང་ད་ཐོབ་ཐང་ལ་དེ་མོ་ཅིག་ཡོད་ནི་མ་རེད། ལྷག་པར་དུ་ད་2007་མ་ད་2008་མ་ཐོན་གི་ཡར་སྔོན་དེ་བོད་ནང་ནས་ཙིག་ཟིག་ད་ཅིག་ཚ་ཚ་ཧོར་ཧོར་མང་ཟིག་ཡོད་ནི་རེད། ད་ཅིག་འབྲོག་པ་ཆོ་ད་དེ་མོ་གི་གཞུང་ཅིག་ཟོག་ལུག་ད་དེ་མོ་ཚོད་འཛིན་གོ་ནི། ད་ཞིང་བ་ཆོ་གི་གཞུང་ཅིག་ཞིང་ལ་དེ་འདེབས་མ་ཆོག་ཞིང་ནང་ཅིག་ཚེར་མ་ལ་དེ་མོ་འཛུགས་གོ་ནི། ད་དེ་མོ་མང་ཟིག་ཡོད་ཅི་ད་ཚོ་ད་ང་ཆོ་འདྲ་མོ་ཡིན་ན་ད་སྔས་མ་ནས་ཅིག་ད་བོད་གི་ཅིག་ལས་ཀ་ཙ་ཡི་ཙིག་ཟིག་ད་ཐུག་གི་ལས་ཟེར་འདི་རེ་ལས་འགུལ་ན་མ་པས་ད་ཅིག་དེ་ལ་དེ་མོ་མང་ལས་དྲན་ཐུག་དེ་འདིར། དེ་ག་ཅི་ད་ཚོ་ད་ང་ཚོ་འདི་ཅིག་བོད་ནང་གི་ཅིག་དངོས་ཡོད་གི་གནས་ཚུལ་འདི་ཕྱི་ཚུལ་ཟིག་ཅིག་བསྒྲགས་ཐུབ་ན་ཧྲ་གི་འདུག་ལེ། ད་འདི་མོ་གི་བྱུང་ཡང་ཅིག་ཚུགས་གོ་ནི་རེད། ད་སེམས་ཤུགས་འདྲ་མོ་བྱུང་འོག་གི་ནང་ནས་མང་ཟིག་ཡོད་ནི་རེད། ཡོད་ན་ད་ཕྱི་ཚུལ་ཅིག་བསྒྲགས་རྒྱུ་གི་བྱུང་ཐེ་ལེ་འདྲ་མོ་དེ་ད་མང་ཟིག་གི་ད་འབྲེལ་འདྲིས་འདྲ་མོ་ཡིད་ཐུག་གོ་ནི་མ་རེད། དེ་ད་ངས་ཁྱོད་ད་ངས་ཕུ་ད་འཇང་ཚུལ་ཁྲིམས་ཉན་ན་ད་ངས་མ་ནི་ད་ཅིག་ཚུར་ལོང་བྱུང་ཡོང་རྒྱུ་རེད། ད་ཁོ་ཡིན་ན་ཨ་ར་སོ་སོ་ནང་ད་ཁོ་ཅིག་འདི་གི་སྐོར་ནས་ང་ཚོ་ཅིག་དྲི་བ་ན་ད་ཅིག་ཇུས་བསྡུར་འདྲ་མོ་ཅིག་བཟོ་ན། རེད་རེད། ད་ཁོ་འདི་མོ་ཆི་མོ་ཟིག་སྐད་ཆ་ན་ཧྲ་ན་ད་ཁོ་གི་གཙོ་བོ་ཅིག་ད་ནང་ནས་ཕྱི་ལོགས་ནས་ཅིག་བསྒྲགས་རྒྱུ་དེ་ཁོ་གི་འགན་འདྲ་མོ་ཁུར་རེད། ད་ནང་ལོགས་གི་དེ་ད་ང་ཚོ་གི་ཅིག་ལས་དེ་ད་དེ་མོ་མགོ་ལོག་འཇིགས་མེད་ད་ང་ཚོ་རོགས་པ་མགོ་ལོག་འཇིགས་མེད་གི་ཉག་གཅིག་པུ་ལ་མ་རེད། ད་རོགས་པ་མང་ཟིག་གི་དཀའ་ལས་བརྒྱབ་ནི་རེད། ཚང་མ་གི་དེ་ཅིག་ད་འཇིགས་བྲལ་གློག་བརྙན་འདི་གཙོ་བོ་དེ་གི་ལས་ནི་རེད། རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་ད་འཇིགས་བྲལ་གློག་བརྙན་འདི་བཟོ་བ་གཙོ་བོ་ནི་བོད་ནང་གི་མི་གི་ཅིག་ཚོར་བ་དང་མི་གི་བསམ་ཚུལ་དེ་ཕྱི་ལོགས་བ་དྲིལ་བསྒྲགས་བྱེད་ཡ་ཆེད་དུ་ཡིན་ཟེར་གི། ད་འཇིགས་བྲལ་གློག་བརྙན་དེ་རྒྱལ་སྤྱིའི་སྒང་ནས་བསྟན་ནས་ཁྱེད་རང་གི་འདོད་པ་ནང་བཞིན་གི་དྲིལ་བསྒྲགས་གང་ལ་གང་འཚམ་བྱུང་ཡོད་རེད། རེད། ད་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དེ་དྲིལ་བསྒྲགས་བྱས་པ་ལ་བརྟེན་ནས་ཁྱོད་འཛིན་བཟུང་བྱས་ཡ་རེད་བ། ཁྱོད་ག་དུས་བཟུང་སོང་། བཟུང་རིས་ད་ཚོ་བཟུང་རིས་ད་ཚོ་གི་གནས་སྟངས་ངོ་སྤྲོད་ཅིག་བྱེད་ར། ད་བཟུང་རིས་ད་ཚོ་2008་གི་ཟླ་བ་3་པའི་ཚེས་26་གི་ཉིན་པར། ད་ཡར་ར་འདི་ང་འདི་འབའ་རྫོང་སོང་ནི་རེད། འབའ་རྫོང་གི་སྒོ་ཅི་ད་ལན་ཀ་ནས་རྫ་དེ་ཡོང་ཡིན། ད་མགོ་ལོག་ལ་འབའ་རྫོང་རྒྱུག་ས་གི་སུ་འདུག་དེ་ནས་བཟུང་ནི་རེད། ད་བཟུང་རྒྱུ་ད་ཚོ་ལ་ཁུ་ཆོ་གི་ཁྲིམས་རང་བཞིན་གི་ཅིག་འགྲོ་སྟངས་གི་ཐོག་ནས་བཟུང་ནི་མ་རེད། ད་བཀའ་རྒྱ་ལ་དེ་མོ་བཟུང་ཆོག་ནོ་གི་དེ་མོ་ཅིག་ཡོད་ནི་མ་རེད། ད་དེ་ནས་ཅིག་ཉིན་མང་ཟིག་རླངས་འཁོར་ནང་ནས་ནོ་དེ་མོ་ད་འུ་ཆོ་ད་རྡོ་མ་ལངས་ཕྱིར་དེ་ལས་དེ་གི་བཟུང་སོང་ནི་རེད། ཆི་ཟིག་གི་འཛིན་རྒྱུ་ད་ཚོ། ད་འཛིན་རྒྱུ་ད་ཚོ་བྱུང་ཅིག་ཁུ་ཆོ་དཔང་རྟགས་གཏོང་རྒྱུ་ཅིག་དེ་མོ་ད་ཅིག་ཡོད་ནི་མ་རེད། ད་ཁུ་ཆོ་གི་བྱུང་ཅིག་ཁྱོ་མྱི་བསད་ཡི་མྱོང་ཟེར། ད་མེ་དྲ་བཏང་ཡི་མྱོང་ཟེར། འཕྲོག་ཡི་མྱོང་ཟེར། ད་དེ་རེད། ད་འུ་ཆོ་འོ་ས་ཡོང་ནས་ད་ས་ཆ་ཞིག་དགོས་ཆི་མོ་ད་འོ་གི་ས་ཆ་ཡོངས་རྫོགས་ནས་ད་རྒྱ་ནག་ད་ཞི་བའི་སྐད་འབོད་བྱེད་ནི་རེད། དེ་ད་ཁྱོད་ད་གཙོ་བོ་ད་ཅིག་ད་འདི་སྐད་ཐོག་དེ་ད་རྒྱ་ནག་ནས་ད་གི་འུ་ཆོ་འོ་གི་གཏོང་སྟངས་དེ་ད་གསར་འགོད་པ་གི་ཚོགས་འདུ་ཆེ་ཟིག་ཚོགས་གོ་མོ། ད་གི་ཐོག་ནས་གསར་འགོད་པ་གི་དྲི་བ་དྲི་ནོ་དེ་མོ་ད་ཅིག་མང་ཟིག་རྒྱ་ནག་གི་འགོ་ཁྲིད་ཆོ་དྲི་བ་དྲི་ནོ་དེ་མོ་གི་སྐོར་ཟིག་ད་གི་ཁྱོད་ཡང་འདི་ད་དང་མ་དེ་འུ་ཆོ་ད་གི་ཐང་ཤི་དྲ་ལ་དེ་ཡོད་ནི་མ་རེད། ཁ་པར་ལ་དེ་མོ་ནང་ནས་ཁ་བརྡ་ཡིན་ནོ། དེ་མོ་གི་སྐོར་ཟིག་འདྲི་གི། དེ་གི་ད་ངས་ད་ཕུ་བོ་འཇང་ཚུལ་ཁྲིམས་ངས་ད་རྒྱུན་དུ་ཁ་པར་ལ་དེ་མོ་ནང་འགྲོ་གོ། ད་ངས་སྤུན་ཀྱག་ད་ཅིག་ནང་མི་ཚང་མ་ཕྱི་ལོགས་ནང་འདི་ད་ཕྱི་ལོགས་ན་ཁ་པར་མང་ཟིག་ཡོང་གི་ཟ་འདི་རེད། དེ་གི་སྐོར་ཟིག་དྲིས་ད། དེ་གི་བླ་བྲང་དགོན་པ་ནས་ཨ་ཁུ་ཆོ་ལ་དེ་མོ་དམག་གི་ད་གོ་ནི་དེ་མོ་ཟིག་ཁ་བརྡ་དེ་རེད། དེ་གི་སྐོར་ཟིག་དྲིས་ད། ད་དེ་མ་ཟིག་ཅིག་གློག་བརྙན་ལ་དེ་མོ་གི་ཅིག་ད་ཁུ་ཆོ་གི་ཤེས་དགོས་ནི་མ་རེད། ད་ཡིན་ན་མིན་ན་ཁྱོས་ཤེས་དགོས་ནི་རེད། ཁྱོད་ཡིན་ན་མིན་ན་ཁྱོས་ཤེས་དགོས་ཡོད་ཟིག་ད་ངས་ཤེས་དགོས་ན། ད་ཁྱོད་ང་དྲི་བ་མ་བཏང་ངས་བཤད་ས་མི་འཇུག་གི། ད་ངས་ཅང་ཆི་ཟིག་བཤད་དགོས་ནི་མི་ཤེས་གི་མོ། ད་དཔང་རྟགས་དེ་མོ་གཏོང་རྒྱུ་ཅིག་མེད་གི། ད་ཡིན་ན་མིན་ན་ཁྱོས་བཤད་དགོས་ཡོད་ཟིག་ད་དེ་མོ་ཟིག་བཤད་དེ་ནས་ཉི་མ་བདུན་ན་བཀག་ནི་རེད། དེ་ནས་ཉི་མ་བདུན་ན་བཀག་བཏང་ངས་འདི་མ་ཟི་ལིང་ང་ཁྱེར་ཡོང་ནི་ཆི་རེད། ད་ཟི་ལིང་ཁྱེར་ནི་རེད། ད་ཁུ་ཆོ་དེ་ནང་ཡང་སྐད་ཆ་ད་ཚོ་འོ་ཉིན་གུང་གཅིག་གཉིས་ཟིག་ཡོད་ནི་རེད། འོ་ཉིན་གུང་གཅིག་གཉིས་ཟིག་ད་ཁུ་ཆོ་གི་ད་གི་ཁྱོད་ཁུ་ཆོ་བཤད་ན་ཧྲ་ནི་རེད། ཁུ་ཆོ་བཤད་ཡི་ན་ཁྱོད་ལ་ལ་རོགས་ཡི་ཐུག་ནི་རེད། ད་དེ་མོ་གི་མགོ་སྐོར་འདྲ་མོ་ད་མང་ཟིག་བཏང་ནི་རེད། རེད། དེར་ད་ཚོ་ཁུ་ཆོ་གི་རྙོག་ཡི་དེ་མོ་ལ་ཅང་ཤེས་ནི་མ་རེད། སྐད་ཆ་ཟིག་དྲིས། ད་ཅིག་ལྟ་སྲུང་ཁང་ན་འཇུག་ནི་རེད། ལྟ་སྲུང་ཁང་ན་འཇུག་རྒྱུ་ད་ཚོ་ད་ཅི་ན་ཁོ་ལྟ་སྲུང་ཁང་ན་འཇུག་རྒྱུ་ད་ཚོ་ལ་ད་མྱི་དེ་མྱི་མང་ཟིག་གི་མེད་ན་འཇུག་མི་ཆོག་གི་རེད། དེ་འདྲ་ཁྱོད་ལྟ་སྲུང་ཁང་ནང་ནས་ད་ཅིག་གོང་བཞི་ལ་དུ་མོ་དེ་ཅིག་ལྕགས་ཡོད་ནོ་དུ་མོ་དེ་ཅིག་ད་ཕྱི་གི་ཆུང་ཅིག་གེ་གི་མོ། དེ་ག་ཅིག་ཧན་ཟིག་གོ་ཧན་ཟིག་གོང་ཟ་དུ་ན་གོ་ཧན་གོ་ཧན་ནང་ན་ལྕགས་ཡོད་གི་མོ། ལྕགས་ཐར་དེ་ཚང་མ་ར་གོ་ཧན་ཚང་མ་ཕྱི་གི་དེ་གི་ལང་ན་ཅིག་གི་དུ་མོ་ད་དེ་གི་ཛན་ད་གི་ཅིག་གི་ད་ཁྱོད་ཁི་ཆོ་མི་ཤེས་ན་ད་ཁྱོད་མ་ར་རྒྱ་གི་ལག་པ་ཆི་ཟིག་ད་ང་ཞིག་ལག་པས་ན་ཆེ་མེད་གི། ད་གང་ལྟར་ང་ཅིག་ཁྱོད་དཔང་རྟགས་ཡོད་ན་ཅིག་བཏང་ད། ད་དཔང་རྟགས་དགོས་ནི་མ་རེད། ཁྱོད་ཉིད་རྒྱ་རབས་ཅིག་གི་ནང་ནས་ས་ཡིག་བཟུང་རྒྱུ་ད་ཚོ་ཁྱོད་དོན་དག་ཟིག་ཡོད་ལས་བཟུང་ནི་ཡིན་ནི་རེད། དེ་མ་ཟད་ཁྱོད་ར་བཟུང་ནི་མ་རེད་ཅང་གི་ད་མ་རེད། གློག་བརྙན་གི་སྐོར་དེ་འདྲ་ཅང་བཤད་ད་དེ། དེ་རེད་ཅིག་ཤེས་ནི་མ་རེད། ད་དེར་ད་ཚོ་གློག་བརྙན་ལ་དེར་དེ་ཚང་མ་བསྐུར་ཡར་བསྐུར་ཚར་སོང་ནི་རེད། རེད། གློག་བརྙན་དེ་ག་འདྲ་བྱས་ནས་བསྐུར་བ་རེད། འཇམ་དབྱངས་ཚུལ་ཁྲིམས་ད་དེ་རེད། ཁོ་གི་གློག་བརྙན་ཡར་བསྐུར་སོང་ཟེར། ད་དེ་ཁུར་ག་བཟུང་རྒྱུ་ད་ཚོ་ག་ནས་སྟངས་དེ་དུ་མོ་ཟིག་རེད། དཔེར་ན་གློག་བརྙན་དེ་མཐའ་མཇུག་གི་གློག་བརྙན་གི་མཇུག་བསྡུ་དེ་ཟླ་བ་3པའི་ཚེས་པ་10གི་ཉི་མ་མཇུག་རྫོགས་ནི་རེད། ད་དེ་སྐབས་སུ་ལྷ་ས་ནས་ཡར་ལངས་ད་འགོ་ཚུགས་ཡོད་རེད། དེ་དང་ད་ཁུར་གེ་དེ་ཟི་ལིང་ནས་ཡར་ཁྱེར་འཇུག་ད་ཚོ་ད་ངས་བདེ་ཆེན་སྤེན་པ་པེ་ཅིན་ནས་ཡར་ཞི་ཨན་ཡོང་བྱུང་། དེ་ལ་འཇུག་གི་དེ་གོ་སྒྲིག་བྱས་ཡོད་རེད། དེ་ད་ཚོ་ད་ངས་ངན་ཟིག་གི་ཆི་ཆི་ན་ད་ཁི་གཉིས་རྫ་འདི་ཡོད་ཀྱི་རེད། ཁ་རོགས་པ་བཟོ་ནི་དེ་ཁི་གཉིས་རྫ་འདི་སྲིད་གི་རེད། བདེ་ཆེན་གི་རྫ་འདི་སྲིད་གི་རེད། གང་ལྟར་མ་ལྟར་ང་ཚོ་གྲ་སྒྲིག་ཟིག་བྱས་ཡོད་རེད། དེ་ཡིན་ན་ལྟས་ལག་པ་ཅིག་ལ་ཁུ་ཟུ་དེ་བར་དུ་ནི་ཙིག་ཙིག་ཅིག་དེ་ག་གེ་བཏང་ནས་ན་ད་ལམ་འགྲོ་བཏང་མ་སོང་ན་འཇུག་ཆེ་རྒྱུ་མཚན་ཆི་ཟེར་ན་བདེ་ཆེན་གི་ཁི་གཉིས་ཅིག་སྤྲད་བཏང་རེད་འདོད་ཡོད་ས་རེད། ད་དེ་མོ་ཟིག་ལ་བརྟེན་བྱུང་ད་དེ་དགོང་དག་དེ་ཁོ་གཉིས་བཟུང་། དེ་ནས་པེ་ཅིན་སོང་། པེ་ཅིན་ནས་ང་གཉིས་འབྲེལ་བ་ཟིག་བྱུང་ནས་བྱུང་ད་ཚོ་ཨ་ག་ད་གི་དེ་ཞི་མོ་དེ་བཟུང་ཐུབ་པ་ད་བདེ་ཆེན་སུས་ནོར་ཁུར་གི་ཤེས་ནི་མ་རེད་མྱང་ཅིག་དེ་ད་ཚོ་ད་ཨ་ག་དེ་ཞི་མོ་དེ་བཟུང་བཏང་ནི་མ་ན་ཟིག་གི་དེ་ད་བཟུང་ཡོད་ཀྱི་མ་རེད་ཟེར། དེ་ནས་ཧར་ཚ་དེ་ཅི་ད་ཚོ་ད་ཁི་ཆི་དེ་ནས་བས་ད་ཁི་གེ་རྗེས་འདེད་བྱས་ད་གེ་འགོ་བཙུགས་རྒྱུ་དེ་མོ་ཟིག་རེད། དེ་ད་དེའི་གཞུག་ནས་བདེ་ཆེན་གི་ཁྱེར་རེ་ད་ཟླ་བ་ཅང་མ་འགོར་ད་ཡར་སུད་སི་ངའི་ལག་འབྱོར་ནོ་དེ་མོ་ཟིག་རེད། རེད་རེད་རེད། ད་ཁྱོད་བཟུང་ནི་གི་ཚོད་དུ་རྒྱུན་རིང་པོ་ཞིག་བཀག་ཉར་བྱས་ནས་དེའི་གཞུག་ནས་ད་ཁྲིམས་ཐག་བཅད་ཟིག་རེད། རེད། ཁྲིམས་ཐག་བཅད་རྗེས་ད་ཁྱོད་ད་ཕྱི་ལོགས་ནས་ཡིན་ན་ང་ཚོས་ཤེས་ནོ་ཡིན་ན་ཅིག་ད་ཁྲིམས་རྩོད་པ་དེ་འདྲའི་ཡོང་གི་འཇུག་ཡ་གི་ཐབས་ཤེས་མང་བ་བྱས་སོང་། ཡིན་ན་ར་ཁྱོད་ཁྲིམས་ཐག་བཅད་དུས་ད་ཚོ་གནས་སྟངས་དེ་ག་འདྲ་བྱས་ནས་བྱུང་སོང་། ཅིག་ཁྲིམས་རྩོད་པ་ར་དེ་འདྲའི་ཡོད་ནི་རེད་ཡོད་ནི་མ་རེད། ད་ཁྲིམས་རྩོད་པ་ཡོང་ང་ཅིག་ཐུག་ནི་རེད། ཐུག་ངས་ད་ཁོ་གི་བྱུང་ཅིག་ཁོ་ཆོ་ཁྲིམས་ལུགས་ཀྱི་རྒྱུ་མཚན་འགྲོ་སྟངས་འདྲ་མོ་དེ་མེད་ནོ། ད་ཅིག་སྤྱིར་བཏང་མནར་གཅོད་བཏང་ནོ་གི་བརྒྱུད་རིམ་དེ་ད་ཚང་མ་ཤེས་ཡོད་ནི་རེད། དེ་ད་སྐད་སྒྱུར་བ་ཡོད་ནི་མ་རེད། སྐད་སྒྱུར་མེད་ནོ་ད་ཚང་མ་ད་ཁོ་ཆོ་ཁྲིམས་ཐོག་སོང་ན་དངོས་གནས་ཁྲིམས་འགལ་རེད་མོ། དཔང་རྟགས་ཅིག་ཡོད་ནི་མ་རེད། དེ་རྒྱུ་མཚན་ཚང་མ་ཤེས་ནི་རེད། ཅིག་རྒྱུ་མཚན་འདྲ་མོ་ད་ཚང་མ་ངེད་གཉིས་ཁ་བརྡ་མང་ཟིག་ཡེད་བཏང་ནི་རེད། དེ་གི་ཉི་མ་ཟིག་ཁུར་གི་ཐུག་བཏང་བཞག་ཉི་མ་ཟིག་གཉིས་གསུམ་ཟིག་གི་ད་ང་རྒྱུན་ལྡན་གི་འབྲི་དགོས་ནོ་དེ་མོ་དེ་ཅང་གོ་མ་རེད། ཉེན་རྟོག་པ་གཞན་དག་སྐོར་ཟིག་ཡོང་ད། གཞན་དག་སྐོར་ཟིག་ཡོང་ད་ཁྱོད་ཚིག་ཟིག་གི་ཉེན་རྟོག་པ་གི་ལག་ཡི་གེ་མང་ཟིག་བྲིས། འོན་ཏེ་ཉེན་རྟོག་པ་ཟིག་གི་ད་གི་ཁྲིམས་རྩོད་པ་གི་ལག་ཡི་གེ་མང་ཟིག་བྲིས་བཞག་བཏང་ཟིག་ཟེར། ཡི་གེ་དེ་རེད། དེ་གི་ནང་དོན་ཆི་ཟིག་ཡིན་ཟིག་དེ་མོ་ཟིག་བྱུང་ད། ད་ངས་སྤྱིར་གི་བྱུང་ང་ཡིག་རྨོངས་པ་ཡིན་ན་ཡི་གེ་ཤེས་ནི་མ་རེད། དེ་ལ་ཀ་ང་འཇུག་ས་དེ་ཚང་མ་རྒྱ་ཏག་ཏག་ཡིན་ནི་རེད། དེ་ནང་ནས་ལ་རྒྱ་ཆོ་ཁ་བརྡ་ལ་དེ་མོ་ཡི་གེ་འཇུག་གོ་ནི་མ་རེད། ཨ་ལས་ཁོ་ཟིག་བཤད་ན་ཁྱོད་བཀག་ཉར་ད་ཁྱོས་ཡི་གེ་བྲིས་ནས་ཁྲིམས་རྩོད་པ་གི་ལག་བཞག་བཏང་ཟིག་ཟེར་ནི་རེད། ད་གཙོ་བོ་ཁི་ཆོས་ང་ཉེས་འཛུགས་འདྲ་མོ་དེ་བྱས་ནི་དེ་ཁ་ཡེར་ཟེར་བཏང་ཟིག་ཁྲིམས་རྩོད་པ་བཀག་བཏང་ནི་རེད། དེ་གི་ ཁྱོས་ཡི་གེ་བཞག་ཡོད་ནི་ཡོད་མ་ཡི་གེ་བཞག་ཡོད་ནི་མ་རེད། ངས་བྱུང་གི་ཁྲིམས་རྩོད་པ་ཡོང་ཟིག་ནོ་ཤེས་ནི་མ་རེད། རེད། དེ་གཞུག་མ་དེ་ངས་ད་ཅིག་ང་ཅིག་འབྲི་གི་ཡོང་ནི་དེ་མོ་ཡིན་ཟེར་སྐད་བཏང་རྒྱུ་ད་ཚོ་ཁྲིམས་རྩོད་པ་རེད་མོ། རེད། དེ་ཨ་ཅིག་གི་སྐད་བྱུང་ནི་རེད། ཁོ་ཁྱོད་ཁྲིམས་རྩོད་པ་ཡིན་ཟེར་གི་མོ། མ་པེ་ཅིང་ཡིན་ཟེར་དེ་མོ་ཟེར། ཨེ་ལས་ངས་ད་རྒྱུ་མཚན་ཚང་མ་ཁ་བརྡ་ཡེད་བཏང་ནི་རེད། དེ་གི་རྫ་ནས་ད་ཁི་ཆོ་གི་ཁྲིམས་རྩོད་པ་ཟེར་མྱོང་ད། ཡོང་རྒྱུ་ད་ཚོ་ད་ངས་ང་ཁྲིམས་རྩོད་པ་ཡོད། ད་ཁྱེད་ཆོ་ང་ཚིག་ཟིག་ངས་ཡོད་གི་ང་ཁྲིམས་རྩོད་པ་བཙལ་ཤོག་ཟེར། ད་ཁི་ཆོ་སྲིད་གཞུང་གི་གོ་སྒྲིག་ཞིག་ཡོང་ནོ་ཡིན་ནི་རེད། ཁྱོད་ཁྲིམས་རྩོད་པ་ཁྲིམས་རྩོད་ཡེད་ཆོག་ནི་མ་རེད་ཟེར། ད་ཁྱོད་ཁི་ཆོ་ཁྲིམས་རྩོད་པ་ཡེད་ཆོག་ནོ་གི་ཁི་ཆོ་གི་ཡི་གེ་ཟིག་ཆང་ད་ད་དེ་ཐོག་ས་ཡིག་ཟིག་རྒྱོབ་ཟིག་ད་ངས་ས་ཡིག་མི་ཆོག་ངས་ཁྲིམས་རྩོད་པ་ཁྲིམས་རྩོད་ཡེད་མི་ཆོག་ན་ད་ང་ཁྲིམས་རྩོད་པ་མི་དགོས་ཟེར་མི་དགོས་ཟེར་ལས་དེ་དེ་ཡེད་བཏང་ནི་རེད། དེ་བར་ད་ངས་ནང་པ་ཟིག་རྒྱག་ཆོག་པ་ཅི། དེ་སྐབས་སུ་ཁིར་གེ་སོང་ཁིར་གེ་མགོ་སྐོར་ཟིག་བཏང་ར། ཁིར་གེ་སོང་དེ་གི་དེ་ཁྲིམས་རྩོད་པ་དེ་གི་ཅིག་གི་མ་ཅིག་ཐེ་ཅི་དེ་བཙན་དབང་གི་ཁིར་གེ་དེ་ཅི་རེད། མ་ཡོང་ཆུང་ཨ་ཆི་ར་ཀན་ཆུ་བཙན་དབང་གི་ཆི་སོང་དང་ཟིག་གི་དོན་གྲུབ་དབང་ཆེན་གི་བཤད་གི་ར་ཁྲིམས་རྩོད་པ་འདི་ཁོ་ཁྲིམས་རྩོད་པ་ཚོ་ཁྲིམས་རྩོད་པ་འདི་མི་དགོས་ཟིག་གི་ཟིག་ཆུང་ཨ་ཆི་ར་ཀན་ན་གི་སོང་མཛུབ་ཐེལ་རྒྱག་གི་ཞིག་ད་དེ་མིན་གི་ཁོ་གི་མཛུབ་ཐེལ་རྒྱག་བྱུང་ན་རྫུན་མ་ཟིག་ཁྱེར་ཡོང་བསྟན་ཡིན། ད་འོང་དེ་མོ་རེད་ཨེ་བྱུང་ཨ་ལས་ད་རྒྱ་ནག་གཞུང་གི་ཁྱོད་ཁྲིམས་རྩོད་པ་བཙལ་ཡས་སྐྱོན་ནོ་དེ་མི་དགོས། གཞུང་གི་ཁྲིམས་རྩོད་པ་ཞིག་ཡིན་ཟེར་ཁྱེད་རང་གི་དེ་ངོས་ལེན་མ་ཡིན། རེད། ད་ཡིན་ན་ར་ཡང་རྒྱ་ནག་གཞུང་ཕྱིར་ར་ཡོང་ཨ་ཆི་ར་ཟེར་བྱུང་དོན་གྲུབ་དབང་ཆེན་གི་ཁྲིམས་རྩོད་པ་བཙལ་མི་དེ་དགོས་གི་མེད། རེད། གཞུང་གི་ཁྲིམས་རྩོད་པ་དེ་འགྲིག་གི་ཟེར་དེ་ཟེར་ནི་རེད། རེད། ཨ་ཡ་ཡ། དེ་ནས་ཨ་ནི་ཁྲིམས་ཐག་དེ་ཆི་ག་བཅད་སོང་། ད་དེ་ནས་ད་བྱུང་ཚུལ་ཟིག་གི་ཅང་འདི་ཁྲིམས་རྩོད་པ་དེ་བྱུང་ཅིག་ཐུག་གི་དེ་ད་བྱུང་བཞག་བཏང་ནི་ཟླ་བ་ཡུན་རིང་འགོར་སོང་། རེད། ད་2009གི་སྤྱི་ཟླ་12གི་ཚེས་པ་28གི་ཉིན་པར་ད་ཁྲིད་སོང་ནི་རེད། མ་ར་ཁྲིམས་ཁང་ན་ཁྲིད་སོང་ནི་རེད། ཁྲིམས་ཁང་ན་འཇུག་རྒྱུ་ད་ཚོ་ད་ཁི་ཆོ་ཅིག་ཡུལ་ལ་དུམ་དེ་ཅིག་འགྲོ་ད་འདྲ་མོ་ཅིག་ག་བརྗེ་བོ་ནི་མ་རེད། ད་ཁི་ཆོ་གི་ལས་བྱེད་པ་མང་ཟིག་གི། དེ་གི་ད་ཁྲིམས་རྩོད་པ་གཉིས་ཡོང་ཟིག་གི། དེ་གི་ད་ང་སྐད་སྒྱུར་ཡེད་ནི་ཟིག་གོ་ནི་རེད། ད་དེ་ནི་ད་ཁྲིམས་ར་ཚོགས་ནི་རེད། རེད། ཁྲིམས་ར་ཚོགས་རྒྱུ་ད་ཚོ་ད་ཆི་ཟིག་གོ་ནི་རེད། ཅིག་ད་ཕྱི་ཚུལ་ན་ཅིག་གཞོན་ནུ་ཚོགས་ལ་འདི་མོ་གི་བྱུང་། ད་རྒྱ་ནག་གི་གཞུང་ཚབ་ཁང་ལ་འདི་མོ་བྱུང་། ཁ་པར་བརྒྱུད་ནས་ད་འདི་མོ་སུན་སྣང་བཟོས་ཏེ་བྱུང་བའི་གི་གི་ཡིན་ནོ། ད་འདི་མོ་གི་ད་ཉེས་འཛུགས་མང་ཟིག་ཡིན་ནི་རེད། དེ་གི་ད་རྒྱལ་སྤྱི་གི་ཐོག་ནས་བསྟན་དོན་ནོ། ད་ཐ་ན་ང་བཟོ་ས་གི་ད་གི་འདི་ལྟ་སྲུང་ཁང་དེ་ནང་ལ་ཁ་པར་བྱས་ཡོང་ནོ། ད་འཇིགས་བྲལ་གློག་བརྙན་གི་བྱུང་། ད་ཅིག་གློག་བརྙན་དེ་དེ་གི་ད་ནང་ལོགས་གི་ད་ངས་ཆོས་ཉིད་ཆ་ཚིག་བཟུང་ནོ། དེར་དེ་ཚང་མ་ཁུར་གི་གོ་སྒྲིག་ལས་འགྲོ་སོང་ཚང་མ་ཁུར་གི་བཏང་ཡིན། ད་འདི་མོ་གི་སྐད་བྱུང་། ད་འདི་མོ་གི་ཅིག་ཉེས་པ་མང་མང་ཟིག་བཙུགས་ནི་རེད་ཨང་། ད་ཁུར་གི་གཙོ་བོ་འདྲ་མོ་ཡིན་ནས་ཅིག་ཕྱི་ཚུལ་བསྐུར་ནོ་ནས་མིན་ནས། ད་དེ་གི་ནང་ལོགས་གི་ཅིག་གོ་སྒྲིག་ཡིན་ནོ། འགྲོ་སོང་བཏང་ནོ། ད་རོགས་པ་ཆོ་ཚང་མ་གི་སྐད་བྱུང་ཅིག་ཚུགས་གོ་ནི་རེད། གོ་སྒྲིག་དེ་ཁུར་གི་གོ་སྒྲིག་ཞིག་ད་འདི་མོ་གི་ཅིག་ཉེས་འཛུགས་འདྲ་མོ་མང་ཟིག་ད་ཁྱེད་ཆེ་ཡ་རེད་ཟེར་གོ་ནི་ལ། ད་ཁི་ཆོ་གི་ཅིག་ཁྲིམས་ཁང་ཟེར་གོ་ནི་ར། ད་ཅིག་ཆོ་ཅིག་རང་གི་སྐྲག་དགོས་ནི་མ་རེད། ཁྱེད་གི་སྐད་ཆ་དྲང་མོ་ཤོད་ལ་ཆོག་ནི་རེད། དེ་མིན་ན་མ་རེད་ཟེར་ཤོད་ཟིག་ད་ངས་དེ་གཙང་མ་ཡིན་ནི་རེད་ཟེར། ད་དེ་ན་རང་གི་རོགས་པ་ཆོ་ཡང་ཅིག་རོགས་པ་ཆོ་གི་ཅིག་དེ་མ་རེད། རོགས་པ་ཆོ་ངས་ཆོ་ཅིག་བཤད་ཟེར་དེ་བཤད་ས་མི་འཇུག་རེད་རེད་རེད། དེ་ད་ཁི་ཆོ་དེ་མོ་ཟིག་བཤད་ཡ་ཐང་། རེད། ད་ངས་ཞིབ་ཚགས་པོ་འགྲོ་ན་མང་ང་ཡོད་གི་རེད། དུས་ཚོད་གང་ག་ཆེ། ད་ཁྱོད་བཙོན་ཁང་ནང་ཅིག་ཚར་ནོ་ཞིག་ནས་ག་བ་བཏང་སོང་། བཙོན་ཁང་ནང་ནས་ག་འདྲས་ད་ཅིག་མནར་གཅོད་འདྲ་དེ་འདྲས་བཏང་སོང་ཨ། བཙོན་ཁང་ནང་ནས་ད་བྱུང་ཅིག་དམིགས་བསལ་གྱི་ཅང་མནར་གཅོད་དེ་མོ་བཏང་ཡོང་ནི་མ་རེད། ད་ལས་ཀ་མང་དགོས་ནི་རེད། ད་ལྟ་རྟོག་ལ་དེ་མོ་མང་ཤི་ནི་རེད། ད་ཅིག་དན་ཕྲག་འདྲ་མོ་ད་གཞན་དག་གི་ཅིག་ཆེད་བཙོན་པ་ངེད་ཆོ་བཙོན་ནང་ནས་མང་ཟིག་ཡོང་ནི་རེད། ད་དེ་དང་མ་འདྲ་བ་གི་ཡང་ཁྱོད་གི་ཅིག་ལྟ་རྟོག་ཡེད་རྒྱུ། ད་ཡོད་པ་ཁ་པར་འཇོག་འཇོག་ཡོད། ཅིག་ཡི་གེ་བསྐུར་རྒྱུ། ཟ་མ་ཡོང་ན་མངགས་བྱེད་རྒྱུ། དེ་མོ་ད་ཅིག་དན་ཕྲག་ཞིག་གི་ཤུགས་ཆེན་པོ་ཡིན་ནི་རེད། ད་ལས་ཀ་ཚང་མ་ད་ཅིག་རྒྱ་ག་ཡིན་ན་ཆོག་གི། བོད་ཡིན་ན་ཆོག་གི། ཚང་མ་ད་འདྲ་མཉམ་གི་ད་དུས་ཚོད། ལས་ཀ་ཆི་ཟིག་ལས་དགོས་ན། ད་ལས་ཀ་འདྲ་མིན་སྣ་ཚོགས་ནི་རེད། ད་སྐུ་ལས་ས་ཡོད་ནི་རེད། ད་ངེད་ཆོ་འདྲ་ཟིག་ན་གཙོ་བོ་ད་སྐད་འཁེལ་ལས་སོ་ལ་སྐུ་ལས་སོ་དེ་མོ་གི་སྣ་ཁ་ཉོ་ནི་རེད། ད་ངེད་ཆོ་སྐུ་ལས་ས། འུ་ཆོ་གི་ཅིག་ཆི་ཟིག་སྐུ། སྐུ་ལི་མ། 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 བཙོན་ཁང་ནས་སྐུ་ལི་མ་ལས་མ་རེད། ལི་སྐུ་རྫུན་མ་ལས་དགོས་ནི་རེད། ད་ངེད་ཆོ་གཙོ་བོ་སྐད་འཁེལ་ལས་སོ་ཡིན་ནི་རེད། སྐད་འཁེལ་བྱུང་ནི་གི་དབང་འཛིན་བྱུང་ནི་སྐད་འཁེལ་དེ་མོ་ལས་ས་ཟེར། དེ་ནས་ད་ཁྱོད་བཙོན་ཁང་ནང་ནས་ར་ཉི་མ་གཅིག་གི་བརྒྱུད་རིམ་ང་མདོར་བསྡུས་ཅིག་གོ་ད་ང་མི་འདི་མོ་ཟིག་ལ་འགོ་འདི་ཅིག་གོ་ཟེར། ང་སི་ཆུ་ཚོད་6་གི་ཐོག་ནས་ད་ནང་ལངས་འོང་ནི་མ་རེད། 6་གི་ཐོག་ནས་ལངས་ཡིན་ནང་ཆུ་ཟིག་ཨ་ལ་པ་ལ་ཟིག་ཡོད་ནི་རེད། ད་ད་ཅིག་ཐོང་ཡིན་ཐུག་ཤི་ནོ་ཆུ་ཚོད་7་གི་ཐོག་ནས་ད་ལས་ཀ་འཇུག་གོ་ནི་རེད། ལས་ཀ་སོང་ནོ་ད་ཕྱི་རུ་གི་ཆུ་ཚོད་ད་10་ཐམ་པ་ཅིག་ཅིག་ད་འདྲ་མིན་སྣ་ཚོགས་ནི་རེད། ཅིག་ལས་ཀ་ལ་དེ་མོ་ཙི་ག་ཟིག་བྲེལ་བ་ཡོད་ཅིག་གི་ཅིག་ཅ་ལག་ལ་དེ་མོ་དེ་ཁུ་ཆུ་ཡང་གན་རྒྱ་གི་ཐོག་ཧ་ར་རེ་མེད་འགྲོ་དགོས་དང་ད་མཚན་ཚེ་རེ་མཚན་ལས་ཅི་དེ་མོ་ནི་རེད། ད་ཉི་མ་རྒྱ་བོ་ཅིག་གཟའ་ཉི་མ་གཟའ་སྤེན་པ་དེ་མོ་མ་ཧྲུག་ཤེས་ཡོད་ནི་མ་རེད། ད་བྱུང་རྒྱུན་ལྡན་གི་བྱུང་གི་ད་ཉི་མ་30་60་ལས་ཀ་ལས་དགོས་ནི་རེད། རེད་རེད་རེད། ད་ཁྱོད་བཙོན་ཁང་ནང་ཚུད་ནོ་གི་གཞུག་ནས་རྒྱལ་སྤྱིའི་སྒང་ནས་ལས་འགུལ་མང་ང་ཟིག་སྤེལ་ཡོད་ནི་རེད། ད་དོན་གྲུབ་དབང་ཆེན་གློད་གྲོལ་གཏོང་དགོས་ཟེར་ནས། ད་འཇམ་དབྱངས་ཚུལ་ཁྲིམས་ཀྱིས་དེའི་སྐོར་ལ་ལས་ཀ་ལས་ཡོད་ནི་རེད། ད་ག་ནང་བཞིན་གྱི་ད་ཚོགས་པ་སྐྱིད་སྡུག་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་ང་ཟིག་གིས་དེའི་སྐོར་ལ་ལས་ཀ་ལས་ཡོད་ནི་རེད། དེ་ཁྱེད་རང་གི་བཙོན་ཁང་ནང་ནས་ཁྱེད་རང་གི་སྐོར་ལ་རྒྱལ་སྤྱིའི་སྒང་ལ་དེ་འདྲའི་ལས་འགུལ་སྤེལ་གི་ཡོད་པ་དེ་འདྲའི་གོ་གི་འདུག་གས། དེ་འདྲའི་ཚོར་བ་སྐྱེས་བྱུང་བ་བྱུང་། ད་ཚོར་བ་བྱུང་སོང་། ད་འདི་མོ་གི་ཤུགས་ཆེ་ཟིག་སྤེལ་དགོས་ནོ་ཤེས་དགོས་ནི་མ་རེད། ད་ཡིན་ནའང་རྒྱལ་སྤྱིའི་སྒང་ནས་ཅིག་གླེང་གི་ཟ་ནོ་ཤེས་དགོས་ནི་རེད། ད་ཆི་ཟིག་ཟེར་ན་ཁུ་ཆུ་གི་མཚན་ཚེ་རེ་ང་ཆི་སོང་དྲི་བ་འདྲི་དགོས་ནི་རེད་མོ། ཁྱོད་འདི་ནང་ནས་སྡུག་མཐོང་དགོས་ནོ། ཁྱོད་འདི་ནང་ནས་ལས་ཀ་འདི་མོ་ལས་དགོས་ནོ་འདི་ཆི་ཟིག་ཤེས་ནི་རེད་ཟེར། ཁྱོད་ཡུལ་བ་ཁ་བརྡ་ཆི་ཟིག་པ་ཟེར། ད་ངས་ཁྱོད་ན་ཡིན་ན་ཁ་བརྡ་ཡིན་ན་ཡུལ་ལ་དེ་ཡོང་བའི་ཐུག་ན་ཁྱོད་ཁུ་ཆུ་གི་རྗེས་ལོག་ན་ཉན་དགོས་ནི་རེད་མོ། རེད། ད་ངས་ཁ་བརྡ་ཡེད་དགོས་ནི་མ་རེད། ད་ཅི་ཆུ་གི་ངས་ཁ་བརྡ་ཆི་ཟིག་དགོས་ན་ཉན་ཡིན་ད་ནི་རེད། ཕྱི་ཐུག་བཙོན་པ་མང་འཇུག་དགོས་ནི་རེད། ད་ངས་དེ་གི་སྐོར་མི་ཤེས་ཟེར། ད་ང་འགྲོ་མེད་གི་ཟེར། རེད། ད་རྒྱལ་སྤྱིའི་སྒང་ནས་ཅིག་ལས་འགུལ་དེ་སྤེལ་དུས་སྒང་ལ་ཅིག་བཙོན་ཁང་ནས་ཁྱེད་རང་གི་གནས་སྟངས་ལ་ཅིག་ཡར་རྒྱས་འགྲོ་གི་ན་རེད། ཡང་ཁྱོད་རང་ལྟ་རྟོག་ཅིག་མ་འདྲ་བ་ཅིག་ཡོད་པའི་ཚོར་བ་དེ་ཡོང་གི། ཨོ་དེ་ལྟ་ལས་ཡོད། ད་གཞན་དག་ཆེ་བཙོན་པ་ཆོ་འདྲ་མོ་ཡིན་ན་ཅིག་ཁྱོད་དེ་ནང་ནས་བཙོན་པ་བཙོན་པ་གི་ལ་མནར་གཅོད་ཟིག་གཏོང་གི་ནི་རེད་མོ། དེ་གི་ལས་བྱེད་ཆོ་གི་ལ་ཡང་ཅིག་ཚིག་ཅིག་སྡུག་ཅག་བྱེད་ཀྱི་འདྲ་མ་ད་དེ་མོ་མང་ཡོད་ནི་རེད། རེད། ད་ང་འདྲ་བོ་ཡིན་ན་ད་བཙོན་པ་གི་ལྷག་པར་དུ་ད་ཅང་གོ་རྒྱུ་འདྲ་མ་དེ་མོ་གོ་སྒྲིག་ཡེད་གོ་དེ་མ་རེད། ལས་བྱེད་ཆོ་གི་ལ་ཞིག་གི་ད་ཅིག་ཟེར་ཟེར་འདྲ་མོ་ཡེད་གོ་ནི་ཁུ་ཆོ་གི་ལ། ད་དེ་གི་ཐོག་ཞིག་གི་ད་ཧ་ལས་ཡེ་གི་ཕན་ཐོགས་ནི་རེད། དེ་གི་ད་ལྟ་རྟོག་ཡང་གཞན་དག་དང་མ་འདྲ་བ་གི་ད་ཞིག་ལྟ་རྟོག་གོ་ནི། ནང་ནས་ཡང་བཙོན་པ་སུས་སུ་ཡ་ཁ་བརྡ་ཡེད་གོ་ནི་ཅིག་དེ་ཚང་མ་སྐད་བྱུང་། ད་ཅ་ལག་ཟིག་ཡོང་ན་ད་ཅ་ལག་དེར་ད་ཞིག་ཡོང་ཤེས་གོ་ནི། ནང་ཆི་ཟིག་གོ་ད་གཞན་དག་མ་འདྲ་གི་དེ་མོ་གི་སྐད་ཟིག་ཡོད་ནི་རེད། ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་ལས་འགུལ་སྤེལ་དུས་སྒང་ལ་ཅིག་ཁྱེད་རང་གི་འཇམ་དབྱངས་ཚུལ་ཁྲིམས་ད་དོན་གྲུབ་དབང་ཆེན་གྱི་གནས་སྟངས་ཡིན་ན་རེད། བོད་རང་གི་གནས་སྟངས་ཅིག་ཕན་གི་ཡོད་རེད་བསམ་གི་འདུག་གས། ཁ་ཤས་ཅིག་གིས་ཡང་རྒྱལ་སྤྱིའི་སྒང་ནས་ལས་འགུལ་ཤུགས་ཆེན་པོ་སྤེལ་ཡ་ཡིན་ན་ཕར་ཕྱོགས་ཀྱི་བཙོན་པ་དེ་ལ་ཅིག་ལྟ་རྟོག་དང་ཅིག་མནར་གཅོད་གཏོང་ཡ་མང་རུ་འགྲོ་གི་འདུག་ཟེར་ཁ་ཤས་དེ་འདྲ་བཤད་ནི་ར་ཡོང་གི་འདུག་གས། རེད། ད་ངའི་བརྒྱུད་རིམ་གྱི་ཉམས་མྱོང་གི་ཐོག་ནས་ད་ཁོ་གཅིག་པོ་མ་རེད། ང་ད་ལྟ་བར་དུ་ད་ལས་ཀ་དེ་འདྲ་མང་པོ་ཞིག་བྱས། ད་1787་ནས་ད་ད་ལྟ་བར་དུ་འདྲ་སྒང་ནས་ཡོང་པ་རེད། དཔེར་ན་ང་རང་ག་བཙོན་པ་རེད། བཙོན་ཁང་ནང་བསྡད་པ་རེད། དེ་ཚོ་ཅིག་གནས་སྟངས་གཞི་བཞག་གི་དཔེར་ན་དེ་འདྲ་མང་པོ་ཅིག་ལ་བརྟེན་ཅིག་དངོས་གནས་དྲང་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་བཙོན་པ་དེ་ཚོ་སྐད་རྒྱག་ཡ་དེ་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་སྐད་རྒྱག་དགོས་ར། རྒྱ་ནག་གཞུང་ཉེན་རྟོག་པ་ཆ་ཚིག་གདོང་ཐུག་བཞག་བཞག་ཆེད་དུ་མ་རེད་མོ་བཟོ། དེ་དང་ད་བཟོ་དེ་ངེས་པར་དུ་ཕན་ཐོགས་གི་ཡོད་པ་དང་། ལྷག་པར་དུ་དོན་གྲུབ་དབང་ཆེན་ལྟ་བུ་ཡིན་ན་ད་ཁོ་ད་བྱེད་དགོས་ནི་འདི་རེད། རྩ་བའི་ཆ་གི་དམ་དྲག་ད་མང་ཟིག་ཡོད་རེད། ད་ཅིག་སྐད་ཆ་འགྲོ་ཡ་ཉེན་རྟོག་ཅིག་གནས་ཚུལ་ར་དེ་མོ་ད་ར་ག་ད་དམ་དྲག་ཅིག་བྱེད་གི་ཡོད་ནི་རེད། ཡིན་ན་ཡང་ཁིར་གི་ཅིག་ཚེ་སྲོག་སྲུང་སྐྱོབ་བྱེད་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གི་ཅིག་གང་བྱུང་མང་བྱུང་གི་ཅིག་བཙོན་པ་ཡོད་གི་མནར་གཅོད་བཏང་ཡ་ལ་སོགས་པ་དེ་ཚོ་ད་འུ་ཚོ་རྒྱལ་སྤྱི་སྒང་གི་དྲིལ་བསྒྲགས་འདི་སོང་བ་ནས་ཅིག་ཁིར་གི་ལ་ཀ་དེ་སི་དེ་གི་ཚིག་ན་ལྷོད་འདུག་ཨ། ལྷག་པར་དུ་ད་ཁོ་གི་དེ་ཚིག་བཀག་ཉར་གི་དུས་སུ་ད་ཧ་ལས་ཡ་གི་ད་ཅིག་ཁོའི་བཤད་སྟངས་དེ་ཚོ་ད་ཟེར་ན་རྦད་དེ་བསམ་པའི་ཡུལ་ལ་མེད་འཇུག་གི་དེ་འདྲ་ད་རྒྱང་ཤིང་ལ་ཀ་རྒྱང་ད་རང་ཉེས་རྡུང་བཏང་ནོ་དེ་ཚོ་ཚང་མ་བཤད་ན་ད་ཧ་ལས་རེད། དེ་ན་ཡང་དེ་ངས་མདོར་བསྡུས་བྱས་ན་ང་ཚོ་སུ་དང་སུ་ཡིན་ན་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་སུ་དང་སུ་འདི་བ་གི་ཞིག་གི་བོད་ཕྱི་ནང་སུ་ཡིན་ན་གོ་དགོས་པ་རེད། དེ་ཚ་བ་དེ་ངེས་པར་དུ་ཁྱབ་བསྒྲགས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་པོ་རེད། ལྷག་པར་དུ་རྒྱལ་སྤྱི་རང་བཞིན་གྱི་གནས་ཚུལ་གསལ་བོ་ཤེས་དགོས་ཡ་དེ་ད་གནད་འགག་ཟིག་མཐོང་གི་འདུག་རེད་རེད། དོན་གྲུབ་དབང་ཆེན། ད་ག་ནང་བཞིན་གྱི་2012་ལོ་ལ་ཨ་མེ་རི་ཀ་ནང་ན་ཡོད་པའི་ཅིག་གསར་འགོད་སྲུང་སྐྱོབ་མཐུན་ཚོགས་དེ་གི་ད་གསར་འགོད་རང་དབང་གི་རྟགས་མ་ཅིག་ཁྱེད་རང་ལ་ཕུལ་ཡོད་རེད། ཁྱེད་རང་གིས་དེ་གི་ནམ་ཤེས་སོང་། ད་ལྟ་ངས་2012་གི་ལོ་མཇུག་ཟིག་ད་ཤེས་ནི་རེད། 2012་གི་ན་ཡང་ང་སྤྱི་ཟླ་3་པ་དེ་ན་ཡང་དོན་དག་ཟིག་བྱུང་ནི་རེད། དོན་དག་ཟིག་བྱུང་བས་ད་འདི་ཚིག་ཟིག་གི་ད་གི་ཁྱོད་ཀྱི་རྒྱ་གི་བྱས་ན་12་ཟིག་ནི་རེད། དེ་ནང་ནས་ཉི་མ་84་ཟིག་བཅུག་ནི་རེད། དེ་གི་ཕྱི་ཚུལ་ཡོང་ད་ཉི་མ་ཟིག་ཆ་ཚིག་གི་མ་ར་བཙོན་ཁང་བརྗེས་བཏང་ནི་རེད། བཙོན་ཁང་བརྗེས་ལས་འོས་མེད་བཙོན་ཁང་མ་ར། ཨོ་ཁྱོད་འོས་མེད་བཙོན་ཁང་ན་ར་བསྐྱལ་སོང་། དེ་ན་སོང་བས་དེ་ནང་ནས་ད་2012་གི་ཟླ་མཇུག་ད་2013་གི་ད་ཅིག་ལོ་འགོ་དུ་མོ་ད་འོ་གི་ཆབ་སྲིད་བཙོན་པ་ཆར་ཡོང་ད་མོ། རེད། ཡོང་ཅི་ད་ཚོ་ཁི་ཟུག་གི་ད་དེ་ཅིག་ཨ་རི་བརྙན་འཕྲིན་ཁང་ནང་ནས་ཨ་རི་རླུང་འཕྲིན་ཁང་ནང་ནས་རིག་ཟག་རེད། ད་ཁྱོད་རྒྱལ་སྤྱིའི་ཐོག་ན་དགའ་རྟགས་ད་དགའ་རྟགས་ཅི་ཟིག་ན་ངས་ཤེས་ཡོད་ནི་མ་རེད། ཁྱོད་ང་ཆ་རིག་གི་དུ་མོ་ཟིག་ད་འོས་མེད་བཙོན་ཁང་ནང་ནས་བཀོད་ད། རེད་རེད། ད་ཁྱེད་རང་གི་ཅིག་བཙོན་ཁང་ནང་ནས་བསྡད་དེ་ཅིག་སྒང་ལ་རྒྱལ་སྤྱིའི་སྒང་ནས་ཅིག་དགའ་རྟགས་ཅིག་ཐོབ་ཡ་དེ་འདྲའི་གོ་དུས་སྒང་ལ་ཁྱོད་ཚོར་བ་འདྲ་བོ་ག་འདྲ་འདུག་ཨོ་ད་ཞིག་ག་ཧ་ལས་ཤོག་སྤོབས་པ་ཟིག་ཅིག་གིས་ད་ཅིག་དངོས་གནས་རང་གི་མི་རིགས་ཀྱི་ཅིག་འཐབ་རྩོད་འདི་ཡང་རྒྱལ་སྤྱིའི་སྒང་ནས་གདེང་འཇོག་མཐོན་པོ་ཟིག་ཡོད་པ། ང་ཚོ་ལ་ཡང་ཅིག་དྲང་བདེན་དེ་པས་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཟིག་བྱེད་དགོས་པ་ད་དེ་གི་ཅིག་རང་ག་ཞིག་གི་ཡང་སྤོབས་པ་དང་སེམས་ཤུགས་ཆེན་པོ་ཟིག་ཡོང་ད། རེད་རེད་རེད། ད་གང་ལྟར་ཀྱང་ཁྱེད་རང་བཙོན་ཁང་ནང་ནས་མཐའ་མ་དེ་ལྷོད་བཞག་རེད། རེད། བཙོན་ཁང་ནང་ལྷོད་ནས་སྤྱི་ཚོགས་སྒང་ནས་ད་རྒྱུན་རིང་པོ་ཅིག་ག་འདུག་དགོས་བྱུང་བ་རེད་བ། རེད། དེ་འདྲའི་སྤྱི་ཚོགས་སྒང་ནས་ག་འདྲའི་དཀའ་ངལ་བྱུང་། བཙོན་ཁང་ནང་ལྷོད་དུས་སྒང་ག་འདྲ་བྱས་ལྷོད་སོང་། བཙོན་ཁང་ནང་ནས་ལྷོད་སྟངས་དེ་ད་ཡང་མ་འདྲ་བ་ཟིག་ཡོད་རེད། ད་ཁོ་ཚོ་སྤྱིར་གྱི་བྱུང་བཙོན་པ་ཟིག་ལྷོད་ན་ད་ཆབ་སྲིད་བཙོན་པ་ཡིན་ན་འདྲ་ད་མང་ཆེ་བ་ཟིག་ཆབ་སྲིད་བཙོན་པ་ནང་ལ་ད་མང་ཆེ་བ་ཟིག་ཅིག་ཉིན་དཀར་གི་ད་ང་ཚོ་གི་ཆུ་ཚོད་7་གི་ཐོག་ནས་ད་གོ་ནང་མི་རྩིས་སྤྲོད་གོ་ནི་མོ། རེད། དེ་ནང་དེ་མ་ཚད་ད་ཅིག་སྤྱི་ཚོགས་ཐོག་གི་ལ་དེ་ཅིག་ནང་ཁ་འཇུག་གོ་ན་དེ་རང་ར་ཟིག་གོང་ཆོག་ནི་རེད་མོ། གོང་ཡིན་ཅིག་ཁོ་བས་དེ་བཙོན་པ་རིགས་ག་ཅིག་བདེ་མོ་བསྟན་ཡིན་དེ་གི་ཆོག་ནི་རེད། ད་ང་འདྲ་ཟིག་ན་ད་ཅིག་སྤྱི་ཚོགས་ཐོག་གི་ལ་དེ་གོང་གི་ཤི་བོ་ནི་མ་རེད། ཁུ་ཆོ་གི་བྱུང་། ད་ང་ཚོ་གི་ཅིག་ཆུ་ཚོད་4་གི་ཐོག་ནས་ད་དགོང་མོ་དེ་ཡོང་བའི་ཆུ་ནང་ཁ་འདི་གི་ད་ཚོ་འདི་བླ་བྲང་གི་ཡོང་སྒོ་གི་ད་ངས་ཆུན་ཐུག་ལ་དེ་བླ་བྲང་ཡིན་ནི་རེད་མོ། རེད། བླ་བྲང་གི་ཉེན་རྟོག་པ་འདི་གི་ལན་གི་ཡོང་སྒོ་གི་ཁྱོད་བླ་བྲང་འཇོག་དགོས་ཀྱི་རེད་དུ་ཟིག་དེ་མོ་ཟིག་ཟིག་ལས་ད་ཁུ་ཆོ་གི་ཨ་ཉེ་ལན་ཅེ་ཟིག་ཆང་ད་མོ་ང་བླ་བྲང་འཇོག་རྒྱུ་འཐད་པ་ཡིན་ཟེར་ཁྱོད་དེ་མོ་ཟིག་ཤོད་ཟིག་ད་དེ་ངས་བཤད་མི་ཐུབ་གི། ང་རང་ཡོད་ན་ངས་ད་ང་ཚོ་ང་འགྲོ་གི་ཡིན། ང་བླ་བྲང་ནས་གཅིག་གོ་ནི་མ་རེད་ཟེར། དེ་མོ་ཟིག་ཟིག་བཏང་སོང་ད། དགོང་མོ་གི་ད་ང་ཚོ་གི་ཆུ་ཚོད་4་ཟིག་གོ་ནི་ར་གནམ་མ་ལངས་ཆུ་ཚོད་4་གི་ཐོག་ད་རླངས་འཁོར་གསུམ་ཡོད་གི་མོ། དེ་ལ་ཀ་ད་ཁུ་ཆོ་བཙོན་ཁང་གི་ཅིག་འགོ་ཡོད་ལ་མེད་ལ་བོ། དེ་ལ་ད་ཅིག་ཁུ་ཆོ་འགོ་ཆ་ཚིག་གི་དེ་གི་ཆ་ཡི་སོང་། བཙོན་ཁང་ཟིག་གི་ན་ཆ་ཡི་སོང་དེར། བཙོན་ཁང་ཟིག་ན། བཙོན་ཁང་ཟིག་གི་ན་ཆ་འཇུ་ཆི་ད་ཚོ་ད་ར་བཙོན་ཁང་དེ་རྒྱ་གི་བྱས་ན་ད་ཅན་ཅན་ཅན་ཞིག་ཟིག་གོ་མོ། དེ་ན་ཆ་ཡི་སོང་། དེ་ནང་ནས་ཡང་ཅིག་ཁུ་ཆོ་གི་འགོ་བ་དེ་མོ་མང་ཟིག་གི་ཡོང་ད་མོ་དེ་མོ་མང་ཟིག་ཡོང་། དེ་གི་ད་དམག་མང་ཟིག་ཡོང་། ཅིག་འུ་ཆོ་ལ་དེ་མོ་ཟིག་ཅིག་འགོག་བྱེད་གོ་དེ་མོ་ཡོང་ཅིག་རླངས་འཁོར་ལ་དེ་སྐོར་རེད། དེ་ད་ཅིག་རླངས་འཁོར་ལ་དེ་མཐའ་སྐོར་བཏང་ད་མོ་དེ་གི་བཙོན་ཁང་ན་ཆི་བས་སོང་དེར། ད་ངས་ད་བཙོན་ཁང་ནང་ནས་ད་བཙོན་གྲོལ་ཐོབ་ཀྱི་མ་རེད་བསམ་སོང་། ད་ཅིག་གསང་བ་གི་ཐོག་ནས་ཅིག་བཙོན་ཁང་ཟིག་ཡང་བཙོན་ཁང་ཞིག་སོར་བཏང་རེད་འཇི་བསམ་སོང་། ད་སེམས་ཟིག་ཅིག་ད་དངོས་གནས་ཅིག་ཕ་མ་གཉིས་ཀ་ལུགས་མཐུན་པོ་རེད། ད་ཞ་ཡི་ཆོ་ལ་དེར་དེ་ད་བཟའ་ཚང་དེ་མོ་ཚང་མ་ད་ཐུག་མ་ཐུག་ན་འདོད་ཞིག་གི་ས་འདྲ་མོ་ཞིག་གི་འདུག་ད་དེ་གི་ད་ནང་ལོགས་སོང་ཡིན། ཁུ་ཆོ་ཚང་མ་ཅིག་ཟིག་བ་ད་ང་དམག་ཆོ་གི་ལག་པས་བཏང་ནི་རེད། དེ་གི་ད་གཞུང་ལས་ཁང་འདྲ་བ་ཟིག་ན་ཆིབས་ད་ཆེ་སོང་ཡིན། ད་ཟ་མ་ཟིག་ལ་དེ་མོ་དེ་ཟིག་བྱུང་ད་ཡ་དམག་ཆོ་གི། དེ་གི་ད་ཕྱི་ཚོ་འཇུ་ཅི་ད་ཚོ་ད་ཅིག་ཟ་མ་ལ་དེ་མོ་བྱས་ན་ཅིག་ཚང་མ་གི་ཟེ་ཟེ་ཡི་གོ་ནི་ར་ཁའི་རྒྱག་ཡ་འདྲ་མོ་ད་དེ་མོ་མང་ཟིག་གོ་ནི་རེད། རེད་རེད། དེ་གི་ད་འདང་ཟིག་རྗེས་ད་ཅིག་ཐག་ནི་འདྲ་ཟིག་རེད། ཟ་མ་ལ་ཇག་ཙིག་གི་སུས་ལས་སྐད་བཏང་ནི་རེད། རེད། ད་དུས་ཚོད་ཧོང་གི་མེད་གི། ད་ཁྱོད་བཙོན་ཁང་ནས་ལྷོད་ལས་སྤྱི་ཚོགས་སྟེང་ནས་ལོ་3་ཟིག་བསྡད་ཡར་བ་དེ་འདྲའི་དཀའ་ངལ་མང་ཟིག་མྱངས་ཡོད་ཀྱི་རེད། ད་ཁྱོད་ཨ་རི་ལ་ཕེབས་བསྡད་ཡོད་རེད། ད་ཨ་རི་ཡོང་ནས་ཨ་རི་གི་ཕྱི་སྲིད་ལས་ཁུངས་ཡིན་ན་ར་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་མང་པོ་ཞིག་ལ་མཇལ་ཡ་གི་ད་རིམ་པ་ཡོང་གི་ཡོད་ནི་རེད། ད་ཁྱེད་རང་ཅིག་རང་རང་གི་ལུང་པ་འདི་ཡོང་ནས་ཁྱེད་རང་གི་ཅིག་བོད་དོན་སྐོར་ལ་དམིགས་བསལ་གི་བཤད་ཡ་ཟིག་ན་རེད། ད་ཨ་རིའི་གཞུང་ཟིག་ན་རེད། རྒྱབ་སྐྱོར་བྱེད་ཚོ་ག་རེ་བཤད་ཡ་ཡོད། ད་ངས་གཙོ་བོ་བོད་ནང་གི་ད་ད་བར་གི་གནས་སྟངས་དེ་གཙོ་བོ་བཟུང་ནས་བཤད་གོ་ཡོད། ད་ད་བར་འུ་ཆོ་ཡིན་ན་ད་བོད་ནང་ན་ཅིག་འགྲོ་བ་མིའི་ཐོབ་ཐང་ལ་ཆོས་དད་རང་དབང་གི་དེ་གི་སྐོར་བཤད་གོ་ནས་ད་དེ་གཞུང་གི་ཡོངས་གྲགས་ནས་ད་མེད་ཡོད་ནི་མ་རེད། ད་ལྷག་པར་དུ་ད་འུ་ཆོ་དཀའ་ངལ་ཆི་ཟིག་འཕྲད་གོ་ནི་ཟེར་ན། ད་བོད་ནང་གི་ཚུགས་བརྟན་གི་ཐོག་དཀའ་ངལ་འཕྲད་གོ་ནི། ད་འུ་ཆོ་ཚུགས་མི་ཐུབ་ནི་གི་ད་གནས་སྟངས་དེ་མོ་ཟིག་ད་བྱུང་མངོན་གསལ་དོད་པོ་གི་ཆགས་ཡོད་ནི་རེད། འུ་ཆོ་འབྲོག་པ་ཆོ་ཡིན་ན་ད་ཟོག་ལུག་ལ་དེ་ཚོད་འཛིན་གི། རོང་བ་ཆོ་ཡིན་ན་ད་ཞིང་ལ་དེ་ཚོད་འཛིན་གི་ནོ། ད་འདི་གི་ཐོག་ཞིག་ག་འུ་ཆོ་ངེད་ཆོ་ཞིག་གི་དཀའ་ངལ་ཆེ་པོ་ཡོད་གི། ད་དེ་འཕྲོ་བ་ཅིག་ཚོང་ལས་གི་ཕྱོགས་ལ་འདི་མོ་གི་ཐོག་ནས་ལ་ངེད་ཆོ་མང་ཟིག་ད་ཚོད་འཛིན་བྱས་ནས་འུ་ཆོ་ས་ཆ་ལ་དེ་མོ་མང་འཕྲོག་འཇུག་གི་ནོ། རྒྱ་འབོར་ཆེན་ནང་བོད་གི་ནང་ཡོང་གི་ནོ། ད་འདི་གི་ཐོག་ནས་ངས་ཙག་ཙིག་འདི་གི་ཐོག་ཙག་ཙིག་ཤེས་དགོས་བསམ་འདུག། ལགས་ལགས་སོ། ད་དུས་ཚོད་ཀྱི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་དོན་གྲུབ་དབང་ཆེན་ལགས་དང་ད་ག་ནང་བཞིན་གྱི་འཇམ་དབྱངས་ཚུལ་ཁྲིམས་རྣམ་པ་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།